ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས་དང་། དེ་རིང་ཁ་སང་འཛམ་གླིང་གི་རྒྱལ་སྤྱིའི་གསར་འགྱུར་ཆེ་ཁག་ནང་འགྲོ་བཞིན་པའི་དམིགས་བསལ་གྱི་གནད་དོན་གཉིས་དང་འབྲེལ་བའི་ཐོག་ནས་ཞུ་དགོས་བསམ་སོང་། དེ་དང་པོ་དེ་ག་རེ་ཡིན་ཟེར་དུས་ཙམ་པ། ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དེ་ཛ་དྲག་གི་ཐོག་ནས་འགྲོ་བཞིན་པ་དང་། དམིགས་བསལ་གྱི་ཁོ་གཉིས་བར་འཕུར་གྲུ་གི་དྲག་རྒོལ་ཆེན་པོ་ཞིག་རེད་བཤད་བསྡད་པ། དེ་ཙམ་མ་ཟད་པའི་གི་ནི་དམིགས་བསལ་གྱི་ད་ལྟ་ཡུ་ཁུ་རེན་གྱི་ས་ཁུལ་སུ་མི་ལབ་ཡ་དེའི་ནང་ལོགས་ལ་ར་ཤི་ཡ་གི་དམག་མི་ཁྲི་ལྔ་ཙམ་ཅིག་འདྲེན་འཇུག་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ། དེ་ནས་གནས་ཚུལ་གཉིས་པ་དེ་ག་རེ་ཡིན་ཟེར་དུས་ཙམ་པ། གནས་ཚུལ་གཉིས་པ་དེ་ད་ཨ་མི་རི་ཀ་དང་ར་ཤི་ཡ་གཉིས་ཀྱི་བར་ལ། ད་དེ་སྔོན་ཌོ་ནལ་ཁྲམ་ཕུ་གི་སྐད་ཆ་བཤད་འཇོག་ལ་བརྟེན་ནས་ནི་ཁོ་གཉིས་བར་ལ་རྩོད་གླེང་། ཡང་ན་ཕན་ཚུན་སྐྱོན་བརྗོད་ཤུགས་ཆེན་པོ་ཞིག་རེ་བྱེད་ཀྱི་ཡོད་པའི་གི། དེ་འདྲའི་གི་གནས་ཚུལ་ཐོན་པ་མ་ཟད་པའི་གི་དམིགས་བསལ་གྱི་ར་ཤི་ཡ་ངོས་ནས་ཡིན་ན་ཨ་མི་རི་ཀ་ལ་ད་ཉེན་བརྡ་ཤུགས་ཆེན་པོ་ཞིག་སྤྲད་ཡོད་ཚུལ་དེ་འདྲའི་གི་གནས་ཚུལ་བཅས། དེ་དང་མཉམ་དུ་ནི་ར་ཤི་ཡ་གི་ད་ལྟ་གི་དམག་གི་ད་གནམ་གྲུ་དང་ཨ་ནི་ཀྱི་དེ་བཞིན་གྱི་ད་ག་རེ་ལབ་དགོས་རེད། ཐེམ་ཕུ་གནམ་གྲུ་ཟེར་ཡ། ད་དེ་འདྲ་གི་རིགས་ཨ་ནི་མང་པོ་ཅིག་བེ་ལ་རུ་སི་ནང་ལོགས་ལ་གཏོང་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ། ད་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། དེ་ཡིན་ཙང་མ་གནད་དོན་གཙོ་བོ་དེ་གཉིས་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ་ལྟར་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དོན་རྐྱེན་དེ་དང་འབྲེལ་བའི་ཐོག་ནས་བཟང་བའི་ཆ་ནས་འགྱུར་བ་གང་ཡང་མེད་པ་ཁོ་གཉིས་བར་ལ་ད་དམག་འཁྲུག་དེ་འགྲོ་དང་འགྲོ་བཞིན་པའི་དེ་འདྲ་གི་གནད་དོན་རེད། དམིགས་བསལ་གྱི་ཉི་མ་ཁ་ཤས་སྔོན་ལ་ཡིན་ན་ར་ཤི་ཡ་གི་ཐུ་ཐུ་ཐུ་ལ་ཉི་མ་གསུམ་ཙམ་རིང་ལ་ཨ་ནི་འཕུར་གྲུ་གི་དྲག་རྒོལ་ཆེན་པོ་ཞིག་བྱས་ནས། ད་ཡུ་ཁུ་རེན་ནང་ལོགས་གཏོར་སྐྱོན་ཆེན་པོ་གཏོང་རྒྱུ་དང་མི་མང་པོ་ཤི་རྨས་བཏང་ཡོད་པའི་དེ་འདྲ་གི་གནས་ཚུལ་རེད། ད་ཁྱོན་བསྡོམས་པ་ཡིན་ན་ཉི་མ་གསུམ་ཙམ་ནང་ལོགས་ར་ཤི་ཡ་གི་འཕུར་གྲུ་ཕལ་ཆེར་900ལྷག་ཙམ་འབྱོར་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཙམ་པ་དེ་དེའི་གི་ཡ་ལན་ཟེར་ན་མི་འདུག་དགྲ་ལན་ཟེར་ན་མི་འདུག་དེའི་གི་ཆེད་དུ་ལས་ཕྱི་ཟླ་5པའི་གི་ཚེས་པ་27དང་ཨ་ནི་28ཉིན་མོ་ཁ་སང་དེ་རིང་ཉིན་རེད་བ། དེ་ཉིན་ལ་ཨ་ནི་ཡུ་ཁུ་རེན་གི་འཕུར་གྲུ་ད་བཤད་སྲོལ་བྱས་པ་ཡིན་ན་གནས་ཚུལ་ཁག་ནང་ལོགས་ལས་འཕུར་གྲུ་112ཙམ་ཅིག་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དྲག་རྒོལ་བྱེད་ཡ་དེ་ཨ་ནི་དམིགས་བསལ་གྱི་ར་ཤི་ཡ་གི་ས་ཁུལ་དྲུག་འདྲ་ཅིག་དྲུག་ནང་ལོགས་གཙོ་བོ་དེ་ཨ་ནི་ར་ཤི་ཡ་གི་རྒྱལ་ས་མོ་སི་ཀོ་གཙོས་པའི་གི་ས་ཆ་གཞན་པ་དེ་འདྲ་ལ་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ནའི་ད་ལྟ་ར་ཤི་ཡ་གི་གནས་ཚུལ་ཞིག་བཤད་པར་བྱས་པ་ཡིན་ན་ཁོ་རང་ཚོ་གི་མང་ཆེ་བ་འཕུར་གྲུ་དེ་ཚོ་མར་ནུས་མེད་གཏོང་ཚུལ་དེ་འདྲ་ཅིག་བཤད་པ་དང་། དམིགས་བསལ་གྱི་མོ་སི་ཀོ་ནང་ལོགས་ལས་འཕུར་གྲུ་མང་པོ་ཅིག་དྲག་རྒོལ་བྱེད་རྒྱུ་དེ་ཚོ་ཚང་མ་ཨ་ནི་ཅིག་ནུས་མེད་གཏོང་ཐུབ་ཚུལ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་ནུས་མེད་གཏོང་མ་ཐུབ་ཡས་ཀྱི་འཕུར་གྲུ་མང་པོ་ཅིག་ར་ཤི་ཡ་གི་ས་ཐོག་འབྱོར་ནས་ཡང་གཏོར་སྐྱོན་ཚབས་ཆེན་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་ནས། དམིགས་བསལ་གྱི་མོ་སི་ཀོ་ནང་ལོགས་ནས་ཡིན་ན་ད་ཅིག་དམིགས་བསལ་གྱི་གནམ་ཐང་ཆེན་པོ་དེ་འདྲ་གཉིས་འདྲ་ཡིན་ན་གནས་སྐབས་རིང་ནས་ནི་སྒོ་འབྱེད་དགོས་ཡ་གི་དེ་འདྲ་གི་གནས་ཚུལ་ཛ་དྲག་ཐུག་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་དང་མཉམ་དུ་གཞན་པ་གནས་ཚུལ་ཅིག་ཅི་རེད་ཟེར་དུས་ཙམ་པ། ད་ད་ལྟ་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་གནས་ཚུལ་བཤད་པ་བྱས་པ་ཡིན་ན། ད་ལྟ་ཁོ་རང་ཚོ་གི་གནས་ཚུལ་ཤེས་རྟོགས་བྱུང་བ་དེ་ག་རེ་རེད་ཟེར་དུས་ཙམ་པ། ད་ལྟ་སུ་མི་ལབ་ཡ་ཅིག་ཡོད་རེད་བ། ད་ལྟ་ཡུ་ཁུ་རེན་གྱི་ས་ཆ་ཡིན་པ་བཅས། ཨ་ནི་དེ་ད་ལྟ་ར་ཤི་ཡ་གི་ས་ཆ་དང་ཐག་ཉེ་བོ་རེད་བསྡད་པ་ཟེར་གི་རེད་བ། ས་མཚམས་ར། འོ་དེ་ཡིན་ཙམ་པ་ད་དེ་ནང་ལ་དེ་ས་ཆ་དེ་ནང་ལོགས་ནས་དམིགས་བསལ་སུ་མི་ལབ་ཡ་ས་ཆ་ས་ཁུལ་དེའི་ནང་ལོགས་ནས་གྲོང་སྡེ་ཟེར་ན་རེད། ཡང་ན་གཞིས་གྲོང་ཟེར་ན་རེད། དེ་འདྲ་མང་པོ་ཅིག་ད་དེ་སྔོན་ར་ཤི་ཡ་གི་དཔུང་འཇུག་ཆེན་པོ་བྱས་ནས་ཁོ་རང་ཚོ་གི་བཙན་བཟུང་བྱས་ཚར་བའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ཡིན་ཙམ་པ་ད་བཙན་བཟུང་བྱས་ཚར་འཇོག་གི་སུ་མི་གི་དམིགས་བསལ་གི་ས་ཆ་དེ་ཚོ་ནང་ལོགས་ལས་ར་ཤི་ཡ་གི་བ་ལ་དི་མིར་ཕུ་ཊིན་གི་དེ་སྔོན་བཤད་པ་ནང་བཞིན་གི་ཨ་ནི་ཁོ་གཉིས་བར་བར་སྟོང་གི་ས་ཆ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བཟོ་བསྡད་གི་ཡོད་རེད་བ། བྷ་ཧྥེར་ཛོན་ལབ་ཡ་དེ། འོ་དེ་བཟོ་བཞིན་པ་མ་ཟད་པའི་གི་ད་ལྟ་གི་ས་ཆ་དེ་ཚོ་ནང་ལོགས་ཁོ་རང་ཚོ་གི་བཙན་བཟུང་བྱས་པ་གི་ས་ཆ་དེ་ཚོ་ནང་ལོགས་ནས་ནི་ར་ཤི་ཡ་གི་དམག་དཔུང་གྲངས་ཀ་ཁྲི་ལྔ་ཙམ་ཅིག་དེ་ནང་ནས་འདྲེན་འཇུག་བྱེད་ཀྱི་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་དེ་ཚོ་རྒྱུ་མཚན་གཙོ་བོ་དེ་ཅི་རེད་ཟེར་དུས་ཙམ་པ། ཨ་ནི་ད་དེ་ནང་ནས་དམག་མི་གྲངས་འབོར་ཆེན་པོ་ཞེ་པོ་ཅིག་གསོག་འཇོག་བྱས་ནས། དེ་ནས་ཧོ་ཐ་ཀ་ལས་ར་ཤི་ཡ་གི་ད་ཅིག་ཡུ་ཁུ་རེན་ལ་དཔུང་འཇུག་བྱས་ནས་དམིགས་བསལ་གྱི་ཕམ་ཁ་ཆེན་པོ་གཏོང་རྒྱུ་གང་ལྟར་དེ་འདྲ་གི་འཆར་གཞི་ཡིན་ལུགས་བཤད་བསྡད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་དུས་ད་དེ་ཛ་དྲག་ཧ་ཅང་ཆེན་པོ་གི་གནས་ཚུལ་ཅིག་རེད་བསྡད་པ། དེ་འདྲ་ཅིག་རེད་བསྡད་དུས་ཁོ་གཉིས་བར་དུ་ད་ལྟ་གནས་ཚུལ་ཛ་དྲག་ཧ་ཅང་ཆེན་པོ་ཅིག་ནས་འགྲོ་བཞིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་རེད། དེ་ནས་དེ་དང་མཉམ་དུ་གནས་ཚུལ་གཉིས་པ་དེ་ཅི་ཡིན་ཟེར་དུས་ཙམ་པ། ད་ཨ་མི་རི་ཀ་དང་ར་ཤི་ཡ་གཉིས་ཀྱི་བར་ལ་རྩོད་གླེང་ཆེན་པོ་ཧ་ཅང་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡོང་དགོས་རྒྱུ་མཚན་གཙོ་བོ་ཅི་རེད་ཟེར་ན། རྣམ་པ་ཚོ་གི་མཁྱེན་གསལ་ལྟར་ཨ་ནི་ཉི་མ་ཁ་ཤས་ཀྱི་གོང་ལ། ད་ལྟ་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲམ་ཕུ་གིས་ར་ཤི་ཡ་གི་སྲིད་འཛིན་ཝ་ལ་དི་མིར་ཕུ་ཊིན་ལ་ག་རེ་ལབ་ཡོད་རེད་ཟེར་དུས་ཙམ་པ། ད་ཕུ་ཊིན་དེ་དངོས་གནས་དྲང་གནས་ཀྱི་སྨྱོ་དེ་ཡིན་ས་རེད་ཟེར་ནས་བཤད་ཀྱི་ཡོད་རེད་བ། ཡང་ན་ཁོ་སྨྱོན་པ་ཅིག་རེད་ཤག་ཟེར་ནས་སྐད་ཆ་དེ་འདྲས། ད་དབྱིན་ཇི་ནང་ལ་ང་ཚོ་སྐད་ཆ་བཤད་པ་ཡིན་ན་ཁེ་རེ་ཟི་ལབ་ཡ་དེ་རེད། ད་ཕུ་ཊིན་དེ་རྦད་དེ་ཁོ་རང་སྨྱོན་པ་བཟོ་དང་འདྲ་ཅིག་རེད་འདུག་ཟེར། དེ་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་དུས་ཙམ་པ་ད་དེ་སྔོན་ཁོ་རང་ཚོ་གི་ཨ་མི་རི་ཀ་གི་ཅིག་ཐབས་ཤེས་འདྲ་ཅིག་ཤར་དུ་བཏང་ནས་དམིགས་བསལ་གྱི་ཨ་མི་རི་ཀ་གི་སྐུ་ཚབ་སི་ཊེབ་ཁོ་རང་གི་འགོ་ཁྲིད་པའི་ཐོག་ནས་ར་ཤི་ཡ་མཉམ་དུ་སྐད་ཆ་བཤད་ནས་ད་ཡུ་ཁུ་རེན་དང་ཁོ་གཉིས་བར་ལ་ཞི་འགྲིག་ཤར་དུ་ཡོང་ཐབས་ཟེར་གི་རེད་བ། ད་དེ་སྔོན་ཨི་སི་ཏན་བུལ་ཅིག་བྱུང་ཡོད་རེད་བ། ཡིན་པ་ཡིན་ན་ད་དེ་ནུས་པ་ཐོན་ཡ་ཅིག་ཞེ་དྲག་ཡོང་ཡོད་མ་རེད། ད་གཙོ་བོ་དེ་ཁོ་གཉིས་བར་ལ་བཙོན་པ་དམག་མི་སྟོང་ཕྲག་གཅིག་ཙམ་ཕར་ཚུར་བརྗེ་པོ་བྱེད་རྒྱུ་ད་དེ་ཁོ་གཉིས་བར་ལ་སྐད་ཆ་བྱུང་བ་མ་ཟད་པའི་གི་དེ་ལག་རྟགས་ཐུག་གི་ཡོད་པ་ཟེར་གི་རེད་བ། དེ་འདྲའི་གནས་ཚུལ་མི་གཞན་པ་ད་ཁོ་གཉིས་བར་ལ་དྲག་རྒོལ་དེ་དེ་མུ་མཐུད་ནས་འགྲོ་བསྡད་ཡོད། མི་བསད་རེས་མི་ཤི་རྨས་གཏོང་ཡ་ད་བསད་རྒྱུ་དང་གཏོར་སྐྱོན་གཏོང་རྒྱུ་དེ་ཚོ་ཚང་མ་བྱས་དེ་རེད། དེ་ཙམ་པ་ད་དེ་འདྲའི་ཨ་ནི་ཅིག་ཞི་འགྲིག་ཐེངས་མ་གཉིས་པ་ཡོང་པ་དེ་ཡོང་ཡ་ལ་ཅིག་སྐད་ཆ་འདྲ་ཅིག་བྱས་དེ་རེད། དེ་བར་ལ་ཨ་ནི་ཝ་ལ་དི་མེ་ཕུ་ཊིན་གི་བཀའ་འོག་ནས་ཨ་ནི་ཅིག་ར་ཤི་ཡ་གི་དཔུང་འཇུག་ཆེན་པོ་དྲག་རྒོལ་ཆེན་པོ་དེ་འདྲ་བྱས་པའི་རྒྱུ་མཚན་དེ་ནི་ཨ་ནི་ཌོ་ནལ་ཊམ་ཕ་གི་ད་པུ་ཊིན་སྨྱོ་ཡིན་ས་རེད་ཟེར་ཡ་གི་སྐད་ཆ་དེ་འདྲ་བཤད་ཡོད་རེད། ད་དེ་གི་རྗེས་ལ་ཨ་ནི་ཕྱི་ཟླ་5་པའི་གི་ཚེས་པ་27་ཉིན་མོ་དེ་ལ་ཁ་ཚང་རུ་བ་ད་དེ་སྐབས་སུ་ལ་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕ་གིས་དམིགས་བསལ་གི་ཁོ་རང་གི་ད་ལྟ་གི་སྤྱི་ཚོགས་དྲ་རྒྱ་Truth Social Post ལབ་ཡ་ཅིག་ཡོད་རེད་བ། དེའི་གི་ཐོག་ལ་གནས་ཚུལ་སྤེལ་ནས་ག་རེ་ལབ་འདུག་ཟེར་དུས་ཙམ་པ་དེ་གི་ཐོག་ལ་ད་ཁོ་རང་འདྲ་ཅིག་མིན་པ་ཡིན་ན་ཨ་ནི་ཅིག་སྔོན་མ་ནས་ར་ཤི་ཡ་གི་ཐོག་ལ་ཆེས་འཇིགས་སུ་རུང་བའི་གི་ཟེར་ན་རེད། ཡང་ན་ཆེས་ངན་པའི་གི་དམིགས་བསལ་གི་གནད་དོན་དེ་འདྲ་ཅིག་བྱུང་ཚར་རེད་ཟེར་ནས་དེ་འདྲ་ཅིག་ལབ་ཡོད་རེད། དེ་ཙམ་མ་ཟད་པའི་གི་མཉམ་དུ་ཁོ་གིས་ཅི་ལབ་ཡོད་རེད་ཟེར་ན་ད་ར་ཤི་ཡ་གི་དངོས་གནས་ཝ་ལ་དི་མེ་ཕུ་ཊིན་དེ་གི་མེ་མཉམ་དུ་རྩེད་མོ་རྩེ་གི་འདུག་ཟེར། མེ་ནི་མེ་མཉམ་དུ་རྩེད་མོ་རྩེ་གི་འདུག་ཟེར། ད་མེ་དེ་ཨ་མི་རི་ཀ་ཡིན་པ་ཅིག་བཤད་གི་ཡོད་རེད་བ། ད་མེ་མཉམ་དུ་རྩེད་མོ་རྩེ་བ་ཡིན་ན་ཁོ་དེ་ནས་ཅིག་ཚིག་འགྲོ་རྒྱུ་དེ་འདྲ་མ་གཏོགས་ད་གཞན་པ་མེད་པའི་གི་ད་སྐད་ཆ་དེ་འདྲ་གཏོང་གི་ཡོད་རེད་ད། ད་དེ་འདྲའི་རོབ་དང་རིམ་པ་ཨ་ནི་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕ་སྐད་ཆ་དེ་འདྲའི་བཤད་ཡོང་དུས་ཨ་ནི་དེའི་ལ་གི་ལན་དུ་ལས་ཨ་ནི་ར་ཤི་ཡ་གི་དམིགས་བསལ་གི་ད་ཅིག་སྐྱོན་བརྗོད་ཟེར་ན་རེད། ལན་ཟེར་ན་རེད། ཡང་ན་ཉེན་བརྡ་ཆེན་པོ་ཞིག་གཏོང་ཡོད་ཚུལ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའི་ཌོ་ནལ་ཊམ་ཕ་གིས་ད་ར་ཤི་ཡ་གི་ཐོག་ལ་དམིགས་བསལ་གི་ད་དངོས་གནས་དྲང་གནས་ཀྱི་ལས་ཀ་ངན་པ་ཟེར་ན་རེད། ཡང་ན་ཅིག་གནད་དོན་སྡུག་པོ་ཅིག་བྱུང་ཡོད་རེད་ཟེར་རྒྱུ་དེ་གནད་དོན་སྡུག་པོ་དེ་ག་རེ་རེད་ཟེར་ཡོང་དུས་ཙམ་པ་དེའི་གི་ཐོག་ལ་ཨ་མི་ནི་སི་གི་ད་ལྟ་བར་དུ་ས་ཆ་གང་ཡང་ཡོད་མ་རེད། ཡིན་པས་ནི་ཁོ་རང་གི་གནད་དོན་སྡུག་ཅག་ཅིག་བྱུང་ཡོད་པ་དེ་100%་རེད་ཟེར་ཡ་གི་སྐད་ཆ་དེ་འདྲ་བཤད་ཡོད་པ། ད་ཁོ་རང་མིན་ན་ཟེར་དུས་ཙམ་པ་ཨ་ནི་ཁོ་རང་གི་ད་བཟོད་སྒོམ་ཞེ་པོ་ཅིག་བྱས་ཡིན་མདོག་མདོག་མ་གཏོགས་ཁོ་རང་མིན་པའི་གི་ཨ་མི་རི་ཀ་སྲིད་འཛིན་གཞན་པ་འདྲ་ཅིག་ཡིན་ན་དེ་ནི་སྔོན་མ་ནས་ཅིག་བྱུང་ཚར་ཟེར་ཡ་ཅིག་ད་དེ་འདྲའི་གི་སྐད་ཆ་ཡིན་པའི་བཟོ་ལྟ་འདྲ་ཅིག་རེད་ནང་དོན་དེ། དེ་ཙམ་པ་ད་ཕྱི་ཟླ་5་པའི་གི་ཚེས་པ་28་དེ་རིང་རེད་བ། དེ་རིང་དེ་ལ་ཨ་ནི་དམིགས་བསལ་གི་ར་ཤི་ཡ་གི་ད་ལྟ་ཁོ་རང་ཚོ་གི་ཅི་ཟེར་གི་རེད་གོ། ར་ཤི་ཡ་གི་བདེ་སྲུང་ལྷན་ཁང་གི་ཨ་ནི་དམིགས་བསལ་གི་གཙོ་འཛིན་གཞོན་པ། Deputy Chairman དེ་ག་རེ་ཟེར་དུས་ཙམ་པ་Dmitry Medvedev ལབ་ཡ་དེ་རེད་འདུག་བ། ཨ་ནི་ཁོ་རང་གིས་ད་དེ་གི་ལན་ལས་ག་རེ་བྲིས་ཡོད་རེད་ཟེར་དུས་ཙམ་པ་དམིགས་བསལ་གྱི་སྤྱི་ཚོགས་དྲ་རྒྱ་ཐོག་ལས་ཌོ་ནལ་ཊམ་ཕ་གིས་ར་ཤི་ཡ་གི་ཐོག་ལས་ཅིག་ད་ཅིག་དམིགས་བསལ་གྱི་ག་རེ་ལབ་དགོས་རེད། ད་ལས་ཀ་ཟེར་ན་རེད། ཡང་ན་གནད་དོན་སྡུག་ཅག་ཅིག་བྱུང་ཡོད་རེད་ཟེར་རྒྱུ་དེ་ག་རེ་ཟེར་དུས་ཙམ་པ་ཨ་ནི་དེ་གཞན་པ་ག་སྐད་ཅིག་འགྲོ་ཡ་ཡོད་མ་རེད། དེ་དམག་ཆེན་གསུམ་པ་རེད། དེ་ར་ཤི་ཡ་གིས་ད་ཅིག་ཨ་མི་རི་ཀ་ལ་ཉེན་བརྡ་ཅིག་གཏོང་ཡོད་རེད་ཟེར་ན་ཨ་ནི་ཅིག་ཨ་མི་རི་ཀ་གི་རྫིག་པོ་བཤད་རྒྱུ་དེའི་གི་ཐོག་ལས་ཨ་ནི་ཁོ་རང་ཚོ་གི་ངོས་ནས་བཤད་རྒྱུ་དེ་ག་རེ་རེད་ཟེར་དུས་ཙམ་པ་ཨ་ནི་ཅིག་འཛམ་བུ་གླིང་ཐོག་ལ་དམག་ཆེན་གསུམ་པ་དེ་ཡོང་རྒྱུ་དེ་མ་གཏོགས་གཞན་པ་གང་ཡང་ཡོད་མ་རེད་ཟེར་ཡ་གི་ད་དེ་འདྲའི་གི་ར་ཤི་ཡ་གི་ངོས་ནས་ཕར་ལ་ཨ་མི་རི་ཀ་ལ་ཉེན་བརྡ་ཟེར་ན་མི་འདུག་གང་ལྟར་སྐྱོན་བརྗོད་ཟེར་ན་མི་འདུག་དེ་འདྲ་བྱས་ཡོད་པ་ཟེར་དགོས་པ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཙམ་པ་ད་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཨ་མི་རི་ཀ་གི་དམིགས་བསལ་གྱི་སྐུ་ཚབ་ཁེ་ཐི་ཁེ་ལོག་ལབ་ཡ་ད་ཁོ་ཡུ་ཁུ་རེན་ལ་ཧ་ལས་པ་གི་རྒྱབ་རྩ་ཆེན་པོ་དམིགས་བསལ་གྱི་དྲང་བདེན་གྱི་ཐོག་ལ་རྒྱབ་རྩ་ཧ་ཅང་ཤུགས་ཆེན་པོ་བྱས་བསྡད་མཁན་གྱི་ཨ་མི་རི་ཀ་གི་ད་སྐུ་ཚབ་ཅིག་དམིགས་བསལ་གྱི་སྐུ་ཚབ་དེ་འདྲ་ཅིག་རེད་འདུག་ལེ་རེད། དེ་ཙམ་པ་ད་ཁོ་འདྲ་ཡིན་ན་ཡུ་ཁུ་རེན་ལ་ཧ་ལས་པ་གི་རྒྱབ་སྐྱོར་ཆེན་པོ་ཡུ་ཁུ་རེན་གྱི་གནད་དོན་དེ་བདེན་པ་གི་ཐོག་ནས་གཞི་བཞག་ནས་རྒྱབ་སྐྱོར་ཆེན་པོ་ཅིག་བྱས་བསྡད་མཁན་ཅིག་ཡིན་དུས་སྔོན་མ་ཨ་ནི་ཅིག་ཕ་གི་ལས་ག་ན་ཟེར་གི་རེད་གོ། དེ་སྔོན་ཨ་མི་རི་ཀ་དང་ཨ་ནི་ཅིག་ར་ཤི་ཡ་མཉམ་དུ་ཐུག་རྒྱུ་དང་དེ་ནས་ཨ་མི་རི་ཀ་དང་ཡུ་ཁུ་རེན་གྱི་སྐུ་ཚབ་དེ་ཚོ་ཐུག་རྒྱུ་དེ་འདྲ་བྱས་སོང་ང་། དེ་སྐབས་སུ་ལ་ཡིན་ན་ཨ་ནི་ཅིག་ད་ལྟ་གི་སྐུ་ཚབ་འདི་ཁེ་ཐི་ཁེ་ལོག་ལབ་ཡ་དེ་ར་ཤི་ཡ་གི་ཡོང་བཅུག་མ་ཡོད་མ་རེད། དེ་གི་ཚབ་ལ་ཨ་ནི་སི་ཊེབ་ལབ་ཡ་ཁོ་བཏང་སོང་བ། དེ་རྒྱུ་མཚན་གཙོ་བོ་དེ་ཁོ་ར་ཤི་ཡ་གི་སྐད་ཆ་རྫུན་མ་བཤད་རྒྱུ་དེ་ཚོ་ཚང་མ་གནས་ཚུལ་ཧ་གོ་བ་མ་ཟད་པའི་གི་ཁོ་ཡུ་ཁུ་རེན་ལ་དམིགས་བསལ་གྱི་བདེན་པ་གི་ཐོག་ནས་རྒྱབ་སྐྱོར་ཧ་ཅང་ཆེ་མཐོང་པོ་བྱས་བསྡད་མཁན་དེ་འདྲ་ཅིག་རེད། དེ་ཙམ་པ་ད་དེ་གི་ལན་དུ་ཁོ་རང་གི་ག་རེ་ལབ་ཡོད་རེད་ཟེར་དུས་ཙམ་པ་ད་རེས་ཀྱི་ཨ་ནི་དམིགས་བསལ་གྱི་ར་ཤི་ཡ་གི་ད་ཆི་ཟེར་གི་རེད་གོ་བདེ་སྲུང་ལྷན་ཁང་གི་ད་གཙོ་འཛིན་གཞོན་པ་འདི་གི་སྐད་ཆ་བཤད་རྒྱུ་དམིགས་བསལ་གྱི་འཛམ་བུ་གླིང་གི་དམག་ཆེན་གསུམ་པ་འོང་རྒྱུ་ཟེར་ཡ་དེ་མ་གཏོགས་ཡོད་མ་རེད་ཟེར་རྒྱུ་དེ་འདྲ་ཡིན་ན་ཧ་ལས་པ་གི་ད་ག་རེ་ལབ་དགོས་རེད་ཅིག་འགན་མ་འཁུར་བའི་གི་སྐད་ཆ་ཞེ་པོ་ཅིག་རེད་ཟེར་ནས་དེ་འདྲ་ཅིག་བཤད་ཡོད་པ་གནས་ཚུལ་རེད། གཉིས་པ་དེ་ག་རེ་བཤད་ཡོད་རེད་ཟེར་ན་སྐད་ཆ་དེ་འདྲ་བཤད་རྒྱུ་དེ་ཧ་ལས་པ་གི་ཐབས་སྐྱོ་བོ་གི་སྐད་ཆ་དེ་འདྲ་ཅིག་རེད་ཟེར། ད་ག་རེ་ལབ་དགོས་རེད་ཅིག་དངོས་གནས་དྲང་གནས་ཀྱི་ཅིག་གནས་ལུགས་དང་ཁྱོན་ནས་མི་མཐུན་པ་གི་སྐད་ཆ་དེ་འདྲ་རེད་ཟེར་ནས་ བཤད་ཡོད་རེད། དེ་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ཟེར་དུས་ཙམ་པ་ཁོ་རང་གི་སྐད་ཆ་བཤད་རྒྱུ་དེ། རྒྱུ་མཚན་དེ་ཅི་རེད་ཟེར་ན་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་གི་འོག་ལ་ཡོད་པའི་གི་སྲིད་གཞུང་འདི་གི་ཡིན་ན་ཐབས་བརྒྱ་ཇུས་སྟོང་གི་ཐོག་ནས་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་དེ་མཚམས་འཇོག་བྱེད་རྒྱུ་དང་ཞི་འགྲིག་འོང་རྒྱུ། དམག་འཁྲུག་གང་བྱུང་ཅི་བྱུང་གི་ཐོག་ནས་ཨ་ནི་ཅིག་མེད་པར་འགྱུར་ཡ་ལ་ཐབས་ཤེས་གཏོང་བསྡད་པ་དེ་འདྲ་ཅིག་ཡིན་དུས། ད་ར་ཤི་ཡ་གིས་ཨ་ནི་ཅིག་ཨ་མི་རི་ཀ་ལ་དམག་ཆེན་གསུམ་པ་ཡོང་རྒྱུ་གི་དེ་ཉེན་བརྡ་གཏོང་རྒྱུ་དང་དེ་འདྲའི་གི་སྐད་ཆ་བཤད་རྒྱུ་དེ་འདྲ་ཡིན་ན་རྩ་བ་ཉིད་ནས་མི་འོས་པ་གི་རྦད་དེ་མགོ་མཇུག་ལོག་འཇོག་གི་སྐད་ཆ་དེ་འདྲ་བཤད་གི་ཡོད་པའི་གི་དེ་འདྲའི་གི་སྐྱོན་བརྗོད་ཤུགས་ཆེན་པོ་ཅིག་བཤད་ཡོད་པའི་གི་དེ་འདྲའི་གི་གནས་ཚུལ་རེད། དེ་ཡིན་དུས་ཙམ་པ་ད་ལྟ་ཡིན་ན་ཨ་ནི་ཅིག་དམིགས་བསལ་གི་ཨ་མི་རི་ཀ་དང་ཨ་ནི་ཅིག་ར་ཤི་ཡ་གི་ཆེས་མཐོའི་གི་མི་སྣ་ད་སྲིད་འཛིན་གཉིས་གཙོས་པའི་གི་ཁོ་རང་ཚོ་གི་དམིགས་བསལ་གི་ཆེས་མཐོའི་གི་མི་སྣ་གི་བར་ལ་ཡིན་ན་ཧ་ལས་པ་གི་རྩོད་གླེང་ཆེན་པོ་སྐྱོན་བརྗོད་ཆེན་པོ་ཞིག་རེད། དེ་ཡང་གཙོ་བོ་དེ་སྤྱི་ཚོགས་དྲ་རྒྱ་གི་ཐོག་ནས་རེད། དེ་བཞིན་གི་ཨ་ནི་ཅིག་དམིགས་བསལ་གི་ད་ལྟ་གི་ཅིག་སྤྱི་ཚོགས་གི་དྲ་ལམ་གི་ཐོག་ལ་ཡིན་ན་རེད། ཤུགས་ཆེན་པོ་ཞིག་རེད་ཅེས་བཤད་དེ་ནི་ད་དེ་གི་ཐོག་ལ་ཡང་འཛམ་བུ་གླིང་གི་འགོ་ཁྲིད་དེ་ཚོ་གི་དོ་སྣང་བྱེད་ས་དམིགས་བསལ་གྱི་ཆགས་ཀྱི་ཡོད་པ་ཟེར་གི་ར། དེ་འདྲ་ཅིག་རེད། ད་དེ་གཙོ་བོ་ཡོང་ས་དེ་ག་ནས་རེད་ཟེར་དུས་ཙམ་པ། ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམིགས་བསལ་གྱི་དམག་འཁྲུག་མཚམས་འཇོག་དང་ཨ་ནི་ཅིག་ཞི་འགྲིག་ཡོང་རྒྱུ་དེ་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཅིག་ཁོ་གཉིས་བར་རྩོད་གླེང་ཆགས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ་རེད། དེ་ཡིན་ཙམ་པ་ད་ད་ལྟ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་རྩོད་གླེང་དེ་འདྲ་ཡིན་ན་ད་ཅིག་དམིགས་བསལ་གྱི་དོ་ཁུར་བྱེད་ས་དང་ཡང་ན་ཅིག་བསམ་བློ་གཏོང་ས་གི་གནད་དོན་གསར་པ་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་པ། དེ་འདྲ་གི་ཛ་དྲག་ཆེན་པོ་ཅིག་ལ་ངོས་འཛིན་བྱེད་བསྡད་པའི་དེ་འདྲ་ཅིག་རེད། དེ་ནས་དེ་དང་མཉམ་དུ་ལ་ཨ་ནི་ད་གནས་ཚུལ་གཞན་པ་ཅིག་དེ་ཅི་རེད་ཟེར་དུས་ཙམ་པ། ད་ད་ལྟ་ཡིན་ན་ར་ཤི་ཡ་ནང་ལོགས་ལ་ཨ་ནི་ཅིག་ཊར་ཀི་གི་ཕྱི་སྲིད་བློན་ཆེན་ཧ་ཁན་ཧྥི་ཌན་ལབ་ཀྱི་འདུག་པ། ཁོ་རང་ད་ལྟ་ར་ཤི་ཡ་ནང་ཡོད་པ་དེ་འདྲ་ཅིག་སྐད་ཆ་བཤད་ཀྱི་འདུག་ར་ཤི་ཡ་ནང་ཁོ་རང་ད་ལྟ་ཡོད་པ་བཅས་དེ་དང་མཉམ་དུ་ལ་ཁོ་རང་ད་གང་བྱུང་ཅི་བྱུང་གི་ཐོག་ནས་ད་ལྟ་གི་ཡུ་ཁུ་རེན་གྱི་རྒྱལ་ས་ཁིབ་ནང་ལོགས་འགྲོ་ནས་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཐུག་རྒྱུ་ཡིན་པ་དེ་འདྲ་ཅིག་རེད་ཤག་ད་ད་ལྟ་ཁོ་རང་ར་ཤི་ཡ་ནང་ཡོད་དུས་ཕུ་ཊིན། ཝ་ལ་དི་མིར་ཕུ་ཊིན་བཅས་དེ་དང་མཉམ་དུ་ཕྱི་སྲིད་ཀྱི་བློན་ཆེན། ད་ལྟ་ར་ཤི་ཡ་གི་ཕྱི་སྲིད་བློན་ཆེན་སར་གེ་ལ་ཝ་རོབ་ལབ་ཡ་ཅིག་མི་དེ་འོ་དེ་ཚོ་མཉམ་དུ་ཐུག་ནས་དེ་འདྲ་གི་སྐད་ཆ་བཤད་ཡོད་པ་ཤག་དེ་ཤག་དེ་ཡིན་ཙམ་པ་སྐབས་དེ་དུས་ཐུག་པའི་སྐབས་སུ་ད་ལྟ་གི་ཕྱི་སྲིད་བློན་ཆེན་ར་ཤི་ཡ་གི་ཕྱི་སྲིད་བློན་ཆེན་སར་གེ་ལ་ཝ་རོབ་ལབ་ཡ་དེ་གི་སྐད་ཆ་བཤད་རྒྱུ་ག་རེ་རེད་འདུག་ཟེར་ན། ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་བར་ལ་དམིགས་བསལ་གྱི་ཞི་འགྲིག་ཐེངས་མ་གཉིས་པ་ཅིག་ཡོང་རྒྱུ་ལ་རེ་བ་ཆེན་པོ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་ཆགས་བསྡད་ཤག་དེ་ཙམ་མ་ཟད་པའི་གི་ཞི་འགྲིག་ཐེངས་མ་གཉིས་པ་དེ་འདྲ་ཡིན་ན་ཨ་ནི་ཁོ་རང་ཚོ་གི་རེ་བ་བྱས་པ་ཡིན་ན་ཞི་འགྲིག་བྱེད་ས་ས་ཆ་དེ་འདྲ་ཡིན་ན་ཊར་ཀི་གི་དམིགས་བསལ་གྱི་གྲོང་ཁྱེར་ཨི་སི་ཏན་བུལ་ནང་ལོགས་ལ་བསྐྱར་དུ་ཡོང་རྒྱུ་ལ་རེ་བ་ཆེན་པོ་ཡོད་ཟེར་ཡ་གི་དེ་འདྲ་གི་སྐད་ཆ་ཅིག་བཤད་བསྡད་པ་ཆགས་བསྡད་ཤག་དེ་ཙམ་མ་ཟད་པའི་གི་ར་ཤི་ཡ་གི་དེ་དང་འབྲེལ་བའི་གི་གནད་དོན་ཅི་བཤད་གི་འདུག་ཟེར་ན། ད་ལྟ་ཡིན་ན་ཁོ་རང་ཚོ་གི་དམིགས་བསལ་གྱི་ཞི་འགྲིག་ཐེངས་མ་གཉིས་པ་དེ་ཡོང་དུས་སྐབས་སུ་ལས་དེ་ལ་ད་སྤྲད་རྒྱུ་གི་ཡིག་ཆ་ཡང་ན་ཚིག་ཐོ་ཟེར་གི་རེད་པ། མེ་མོ་རན་ཌམ་ལབ་ཡ་དེ་འདྲ་ཅིག་ཁོ་རང་ཚོ་གི་གྲ་སྒྲིག་བྱེད་བཞིན་པ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ཡིན་པ་ཡིན་ནའི་གནད་དོན་དེ་དང་འབྲེལ་བའི་གི་ཐོག་ནས་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་ཅི་ལབ་འདུག་ཟེར་ན། ཨ་ནི་ཅིག་དམིགས་བསལ་གྱི་ར་ཤི་ཡ་གི་ད་ལྟ་ཞི་འགྲིག་ཐེངས་མ་གཉིས་པ་ཡོང་རྒྱུ་ཟེར་ཡ་དེའི་ཡིད་ཆེས་རྩ་བ་ཉིད་ནས་མེད་པ་མ་ཟད། ཨ་ནི་ཅིག་སྔོན་མ་ད་ལྟ་གི་ཊར་ཀི་གི་གྲོང་ཁྱེར་ཨི་སི་ཏན་བུལ་ནང་ལོགས་ཁོང་ཚོ་གི་ད་ཅིག་དམིགས་བསལ་སྐུ་ཚབ་དེ་ཚོ་ཐུག་པའི་སྐབས་སུ་ལས་དེ་འདྲའི་གི་ཞི་འགྲིག་བྱེད་པའི་སྐབས་སུ་ལས་ཕར་ཚུར་ད་མེ་འཕེན་མཚམས་འཇོག་དེ་ཚོ་མི་བྱེད་ཡག་གི་ད་དེ་འདྲ་གི་གནས་ཚུལ་ཨ་ནི་ར་ཤི་ཡ་གི་རྩ་བ་ཉིད་ནས་ཁས་ལེན་མ་བྱས་པ་བྱས་མུ་མཐུད་ནས་ནི་ཡུ་ཁུ་རེན་གྱི་ཐོག་ལ་དྲག་རྒོལ་བྱས་བསྡད་པ་དེ་འདྲ་ཅིག་ཆགས་བསྡད་རེད་ཟེར། དེ་ཙམ་པ་ད་དེ་འདྲ་ཡིན་ན་གཙོ་བོ་དེ་ཁོ་གཉིས་བར་ལ་ཅིག་ཞི་འགྲིག་དང་འབྲེལ་བའི་གི་སྐད་ཆ་བཤད་པའི་སྐབས་སུ་ལས་ཨ་ནི་ཅིག་དམག་འཁྲུག་མེ་འཕེན་མཚམས་འཇོག་བྱེད་རྒྱུ་དེ་ཁོ་རང་གཉིས་སྐད་ཆ་བཤད་པའི་སྐབས་སུ་ལས་དེ་ནང་ལས་ད་ཆ་རྐྱེན་གང་ཡང་མེད་པའི་གི་ཐོག་ནས་ཟེར་གི་རེད་པ། གང་ལྟར་དེ་འདྲ་གི་ཐོག་ནས་མེ་འཕེན་མཚམས་འཇོག་བྱེད་རྒྱུ་ཟེར་ཡོད་ཀྱང་unconditional ceasefire ལབ་ཡ་དེ་འོང་རྒྱུ་དེ་གནད་འགག་ཆེན་པོ་རེད་དེ། སྐབས་དེ་དུས་ནི་ར་ཤི་ཡ་གི་དེ་འདྲ་རྩ་བ་ཉིད་ནས་མ་བྱས་པ་དེ་ནང་ལ་ཞི་འགྲིག་འགྲོ་གི་ཡོད་པ་མ་ལྟོས་པ་ཨ་ནི་དྲག་རྒོལ་མུ་མཐུད་ནས་བྱེད་ཀྱི་ཡོད་པའི་དེ་འདྲ་གི་གནད་དོན་ཡིན་དུས། ད་རེས་དེ་འདྲ་ཡིན་ན་ཨ་ནི་ཅིག་ཡང་ཅིག་ཁས་ལེན་བྱེད་རྒྱུ་ཁ་ཚད་དང་། ད་དེ་འདྲ་བྱུང་བ་ཡིན་ན་ཨ་ནི་ཅིག་དམིགས་བསལ་གྱི་མེ་འཕེན་མཚམས་འཇོག་དེ་ཚོ་འོང་རྒྱུ་ལ་རེ་བ་ཆེན་པོ་བྱེད་ཀྱི་ཡོད་པ་ཟེར་གི་རེད་པ། ཡུ་ཁུ་རེན་གྱི་ངོས་ནས་དེ་འདྲ་གི་སྐད་ཆ་བཤད་བསྡད་པ་ཅིག་ཆགས་བསྡད་ཤག་དེ་ནས་མཐའ་མ་དེ་ཅི་ཞུ་རྒྱུ་ཟེར་ན། ཕྱི་ཟླ་5་པའི་གི་ཚེས་པ་28་ཉིན་མོ་དེ་ལ་གནས་ཚུལ་ཐོན་པ་བྱས་པ་ཡིན་ན་དེ་རིང་རེད་པ། ཨ་ནི་དམིགས་བསལ་གྱི་བེ་ལ་རུ་སི་ད་བེ་ལ་རུ་སི་ཟེར་དེ་འདྲ་ཡིན་ན་ར་ཤི་ཡ་གི་ད་ཨ་ཕྲུག་ལྟ་བུ་འདྲ་ཅིག་རེད། ཨ་ནི་བེ་ལ་རུ་སི་ཟེར་རྒྱུ་དེ་ཐད་ཀར་ཡུ་ཁུ་རེན་དང་ས་མཚམས་འབྲེལ་བསྡད་པའི་གི་རྒྱལ་ཁབ་ཅིག་རེད་བསྡད་པ་རེད་པ། དེ་ཙམ་པ་ད་དེའི་ནང་ལོགས་ལ་ཨ་ནི་དམིགས་བསལ་གྱི་དེ་རིང་ཕྱི་ཟླ་5་པའི་གི་ཚེས་པ་28་ཉིན་མོ་དེ་ལ་ད་ལྟ་ར་ཤི་ཡ་གི་ད་དམག་གི་འཐབ་གྲུ་ཟེར་གི་རེད་པ། Fighter jet ལབ་ཡ་དེ་གི་མིང་ལ་Su-30SM2 ལབ་ཡ་དེ་འདྲའི་མང་པོ་ཅིག་བེ་ལ་རུ་སི་ནང་ལོགས་ལ་དམིགས་བསལ་གྱི་བཏང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ཡིན་པ་ཡིན་ནའི་གྲངས་ཀ་ག་ཚོད་ཙམ་ཅིག་ཡོད་མེད་ཟེར་ཡ་དེ་ཨ་ནི་རྒྱལ་ཁབ་གཉིས་ཀ་གི་ངོས་ནས་དམིགས་བསལ་གྱི་གང་ཡང་ཅིག་ལབ་མེད་པ་དེ་འདྲ་ཅིག་རེད་བསྡད་ཤག་དེ་ནས་དེ་དང་མཉམ་དུ་ལ་དམིགས་བསལ་གྱི་བདུན་ཕྲག་འདི་གི་ནང་ལོགས་ལ་Su-75 Checkmate ལབ་ཡ་དེ་འདྲའི་གི་དམིགས་བསལ་གྱི་ཅི་ཟེར་གི་རེད་གོ། ད་ཅིག་གནམ་གྲུ་ དམིགས་བསལ་གྱི་མཐོ་གྲུ་གནམ་གྲུ་གཞན་པ་དེ་འདྲ་ཅིག་རེད་འདུག་བ། ད་དེ་འདྲ་ཡིན་ན་གཙོ་བོ་བཟོ་ལྟ་དེ་ཨ་མི་རི་ཀ་དང་རྒྱ་ནག་གིས་བཟོས་བཞག་རྒྱུ་གི་དེ་འདྲ་གི་བཟོ་ལྟ་ཡིན་པ། དམིགས་བསལ་གྱི་ཨ་མི་རི་ཀ་གི་F-35ལབ་ཡ་འདྲ་དང་རྒྱ་ནག་གིས་བཟོས་པའི་གི་J-31ལབ་ཡ་དེ་འདྲའི་གི་བཟོ་ལྟ་བཟོས་བཞག་པའི་དང་དམིགས་བསལ་གྱི་ནུས་པ་དང་ཁྱད་ཆོས་ཧ་ཅང་ཆེན་པོ་ཡོད་པའི་གི་གནམ་གྲུ་དེ་འདྲ་ཡིན་ན་ཨ་ནི་ཅིག་ད་ད་ལྟ་གི་བེ་ལ་རུ་སི་ནང་ལོགས་ལ་གཏང་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་འདྲ་ཡིན་ན་ར་ཤི་ཡ་གི་ངོས་ནས་བཤད་པ་ཡིན་ན་དམིགས་བསལ་གྱི་རིམ་པ་འདྲ་མ་སོང་ན་ལྔ་པ་ཅིག་ལབ་དགོས་ར། Fifth Generationལབ་ཡ་དེ་འདྲ་ཅིག་ཡིན་པ་བཤད་བསྡད་ཤག་དེ་དང་མཉམ་དུ་ལ་ཨ་ནི་ཅིག་དམིགས་བསལ་གྱི་ད་རེས་ཀྱི་ཅིག་གནས་ཚུལ་ཐོན་པ་བྱས་པ་ཡིན་ན། ད་ལྟ་གི་བེ་ལ་རུ་སི་ནང་ལོགས་ལ་ཨ་ནི་ཅིག་ར་ཤི་ཡ་གི་དམིགས་བསལ་གྱི་ཐེམ་པོ་གནམ་གྲུ་ཧེ་ལི་ཀོབ་ཊར་ལབ་ཡ་དེ་འདྲ་ཡིན་ན་Mi-35Mལབ་ཡ་དེ་འདྲའི་མང་པོ་ཅིག་ཨ་ནི་ཅིག་ཡང་བེ་ལ་རུ་སི་ནང་ལོགས་ལ་གཏོང་འཆར་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་ད། ད་རེས་ཀྱི་ངས་འོག་ཏུ་བཤད་པའི་གི་ད་ལྟ་གི་ཨ་མི་རི་ཀ་དང་ཨ་ནི་ཅིག་རྒྱ་ནག་གིས་བཟོས་པའི་གི་གནམ་གྲུ་གི་བཟོ་ལྟ་ལྟ་བུ་འདི་འདྲ་ཡིན་ན་ཁོ་གཉིས་མཉམ་ལས་ཀྱི་ཐོག་ནས་ཨ་ནི་ཅིག་མང་པོ་ཅིག་སྟོན་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་དེ་ཚོ་གཙོ་བོ་ག་རེ་རེད་ཟེར་དུས་ཙམ་པ་ད་བེ་ལ་རུ་སི་དེ་ཨ་ནི་ཅིག་ཡུ་ཁུ་རེན་ས་ཐག་ཉེ་བོ་དམིགས་བསལ་གྱི་ས་མཚམས་འབྲེལ་བསྡད་པ་ཡིན་དུས་ཨ་ནི་ར་ཤི་ཡ་གི་ད་དེ་ཚོ་ནང་ལོགས་དམིགས་བསལ་གྱི་དམག་གོ་མཚོན་དེ་ཚོ་ད་ཅིག་འགྲེམས་འཇོག་བྱས་ནས་ཨ་ནི་རིམ་བཞིན་ད་ཡང་དེ་ཚོ་གི་ཐོག་ནས་ད་དྲག་རྒོལ་བྱས་པ་ཡིན་ན་ཐག་ག་ཚོད་ཉེ་བ་ཡིན་ན་དྲག་རྒོལ་བྱེད་ས་དེའི་ཚོད་ཀྱི་སྟབས་བདེ་བོ་ཆགས་འགྲོ་གི་རེད་བ། དེ་ཙམ་པ་ད་དེ་ཚོ་གི་ཐོག་ལ་ཡང་དམིགས་བསལ་གྱི་གླེང་སློང་ཆགས་ཀྱི་དང་ད་ལྟ་བེ་ལ་རུ་སི་དང་ཨ་ནི་ཡུ་ཁུ་རེན་གཉིས་ཀྱི་བར་ལ་ཡིན་ན་ཡང་དམིགས་བསལ་གྱི་ས་མཚམས་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས་ད་ར་ཤི་ཡ་གི་གོ་མཚོན་མང་པོ་ཅིག་དེ་ནང་ལ་ད་འགྲེམས་འཇོག་བྱས་ཟིན་ན་མི་འདུག་དེ་འདྲ་བྱས་ཡོང་དུས་དེ་གི་ཐོག་ལ་ཡང་ཅིག་ཕྱོགས་གཉིས་ཀ་གི་ཐོག་ལ་དམིགས་བསལ་གྱི་སེམས་ཚོར་དང་ཕྱོགས་གཉིས་ཀ་ཟེར་ན་ད་གཙོ་བོ་དེ་ཅིག་ཡུ་ཁུ་རེན་གྱི་ཐོག་ནས་སེམས་ཚོར་ཆེན་པོ་བྱེད་རྒྱུ་དང་ཁོ་གཉིས་བར་ལ་དམིགས་བསལ་གྱི་ཅིག་ས་ཁོངས་ཀྱི་གནས་བབ་ཀྱི་ཐོག་ནས་བཤད་ན་རེད་གླེང་སློང་ཆེན་པོ་ཆགས་ཀྱི་ཡོད་པའི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ཡིན་ཙང་མ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་རྒྱལ་ཁབ་གནས་ཚུལ་ཐོན་ཚེ་ང་ཚོ་མཉམ་ད་ལྟ་ཡང་ལོག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་རེད་ཏན་ཏན་ཡོད་རེད་བསམ་གྱི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།